རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བྱང་ཆུབ་ཆོས་གླིང་གི་བཙུན་མ་ཁག་ཅིག་ཨ་རིའི་ས་གནས་ཁག་ཅིག་ཏུ་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་དུ་ཕེབས་ཡོད་པའི་དགོས་པ་དང་ཉམས་མྱོང་། བཙུན་དགོན་བྱང་ཆུབ་ཆོས་གླིང་གི་བསླབ་པ་སློབ་གཉེར་དང་དགེ་བཤེས་མའི་སློབ་གཉེར་གྱི་བརྒྱུད་རིམ་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས་དང་། དེ་ག་ནང་བཞིན་བཙུན་མ་ཀུན་དགའ་མཚོ་མོ་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་དང་པོ་དེ་ཁྱོད་ལ་ད་རྣམ་པ་ཚོ་ཅིག་ཨ་རིའི་ས་ཆ་བཅུ་གྲངས་ཅིག་ལ་ཕེབས་ཟིན་འདུག་ཨ་ནི་ད་ལྟ་བར་དུ་ཅིག་ད་སྐོར་སྐྱོད་དེ་གྲུབ་འབྲས་ར་མ་སོང་ན་ཅིག་ག་འདྲ་འདྲ་ཅིག་ཐོན་སོང་། དེ་ནི་ལྷག་པར་རྣམ་པ་ཚོ་སྐོར་སྐྱོད་འདི་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་ཟེར་འདི་ག་རེ་ཟེར་གྱི་ཡོད་རེད། ལགས་སོ། ཨ་ནི་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་འོང་། ད་དེ་ཨ་ནི་ང་ཚོའི་ད་བྱམས་ཆོས་ལབ་ནས་འདུག་སྟེ་སྦྱར་དགོས་ཡ་དེ་ད་ང་ཚོའི་བྱང་ཆུབ་ཆོས་གླིང་ལབ་ནས་ཨ་ནི་མཚན་འདི་ད་སྐུ་མདུན་རིན་པོ་ཆེ་རང་གིས་འདུག་སྟེ་ད་མར་ལྷོ་ཕྱོགས་ལ་ཨ་ནི་བཙུན་དགོན་རང་ལ་ཞབས་སོར་འཁོད་ནས་ཨ་ནི་གནང་བའི་མཚན་ཅིག་སོང་ཙང་ཨ་ནི་ང་ཚོ་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད། ཨ་ནི་དེའི་སྒང་ནས་ལྷག་པར་དུ་ད་ཅིག་སྐོར་སྐྱོད་དང་འབྲེལ་བའི་ཐོག་ནས་ད་ཅིག་ཨ་ནི་བྱམས་པ་དང་ཨ་ནི་སྙིང་རྗེ་འདུག་སྟེ་ད་གོང་འཕེལ་གཏོང་ཡ་ལ་ཨ་ནི་དམིགས་པ་ཅིག་སོང་ཙང་ཨ་ནི་བྱམས་བརྩེ་འདུག་སེ་སྦྱར་གནང་རྒྱུ་ཅིག་ཡིན། ཨ་ནི་ད་ལྟ་བར་དུ་ད་ས་ཆ་བཅུ་གྲངས་ཅིག་ཕེབས་ཟིན་ཡོད་པ་རེད། དེ་ཅིག་གྲུབ་འབྲས་ག་འདྲ་ར་ཅིག་བྱུང་སོང་། ད་ད་ལྟ་བར་དུ་ང་ཚོ་ཨ་ནི་སྤྱི་ཟླ་3པའི་ཕྱི་ཚེས་28ནས་ད་མི་ནི་སོ་ཊ་ནས་འགོ་བཙུགས་ནས་ད་ལྟ་བར་དུ་ལ་དེའི་ནང་ལོགས་ལ་ཨ་ནི་ས་གནས་མང་པོ་ཅིག་ལ་འདུག་སེ་ཞུས། ཨ་ནི་ཚང་མ་ལ་ད་ཡག་ཐག་ཆོད་བྱུང་སོང་ལ། ལགས་འོང་། ཅིག་གང་ཅིའི་ཐོག་ནས་ཡིན་ན་ལ་ད་ཐོག་མར་ཕ་ནས་རྒྱ་གར་ནས་མཐོང་དུས་ཀྱི་སེམས་པའི་ནང་ལོགས་ཀྱི་འཆར་གཞི་དང་དེའི་ས་གནས་ལ་དངོས་སུ་འབྱོར་བའི་སྐབས་སུ་ཨ་ནི་དེ་ད་མི་མང་དང་ཚོགས་པ་དང་སྒེར་ཆ་ཚང་གི་ད་ཅིག་ཨ་ནི་བཙུན་དགོན་གྱི་སྐོར་སྐྱོད་དེ་ལ་ཅིག་ད་ཆེ་མཐོང་དང་ཨ་ནི་རྒྱབ་སྐྱོར་གང་ཅིའི་ཐོག་ནས་ད་ཅིག་བསམ་ཡུལ་ལས་འདས་པ་འདྲ་བྱུང་སོང་ལགས། ཨ་ནི་ཁྱོད་ལ་ཀུན་དགའ་མཚོ་མོ་ལགས། ཨ་ནི་ད་ཁྱེད་རང་གི་ངོས་ནས་ཅིག་ཨ་རི་ད་ལྟ་བར་དུ་ད་སྤྱི་ཟླ་3པ་ནས་ད་ལྟ་བར་དུ་ཨ་རིའི་ས་གནས་ཁག་ཕེབས་པ་དེ་ཅིག་ཉམས་མྱོང་འདྲ་གསར་བ་འདྲ་མ་སོང་ན་ག་རེ་ར་ཅིག་བྱུང་སོང་། ག་རེ་ཡིན་ན་འགྲིག་གི་འདུག་ཁྱེད་རང་སྒེར་གྱི་ཉམས་མྱོང་གསར་བ་ག་རེ་བྱུང་སོང་། ཨ་ནི་རྣམ་པ་ཚོ་སྐོར་སྐྱོད་ཅིག་ས་གནས་ཁག་ཅིག་མཛད་རིམ་འདྲ་མ་སོང་ན་ག་རེ་ག་རེ་སྒྲུབ་ཀྱི་ཡོད། ད་ང་ཚོ་མཛད་རིམ་ནང་ན་ཚོ་དེ་འདྲ་དེ་ཨ་ནི་དཀྱིལ་འཁོར་སྣ་ཁ་དེ་འདྲ་དེ་འདྲ་ལྔ་ཙམ་ཡོད་རེད། ཨ་ནི་ཆོས་དང་དཔེར་ན་ག་རེ་ག་རེ་ཡོད། དེ་འདྲ་དེ་སྤྱན་རས་གཟིགས་དཀྱིལ་འཁོར་དང་མི་འཁྲུགས་པའི་དཀྱིལ་འཁོར་དང་ཨ་ནི་སྨན་བླ་དཀྱིལ་འཁོར་བྱས། ཨ་ནི་སྒྲོལ་མ་དཀྱིལ་འཁོར་དེ་འདྲ་ཡོད་རེད། ཨ་ནི་གཅོད་ང་ཚོ་དེ་འདྲ་ཅིག་བཏང་ཡ་བྱས་ཡོད་རེད། མཛད་རིམ་གཅོད། ལགས་འོང་། གཅོད་ཚོགས་བྱས་ཡོད་རེད། ཨ་ནི་དེ་ཌཱ་ཀི་ནི་ཌཱན་སི་དེ་འདྲ་དེ་མཁའ་འགྲོ་སྡེ་ལྔ་དང་ཨ་ནི་ཞབས་བརྟན་དེ་འདྲ་སྣ་ཁ་དེ་འདྲ་ཁག་མང་པོ་བྱས་ཡོད་རེད། དེ་འདྲ་ཡོད་རེད། ཨ་ནི་དགེ་བཤེས་མ་གིས་ཡང་མཛད་རིམ་དེ་འདྲ་གསུང་ཆོས་གནང་ཡ་དང་རོགས་དང་ཨེ་འདྲ་ཡང་ཡོད་རེད། ཨ་ནི་ད་ད་ལྟ་བར་དུ་ཨ་རིའི་ས་ཆ་དེ་ཚོ་ག་འདྲ་ར་ཅིག་མཐོང་སོང་། ད་ཅིག་ཨ་རིའི་བོད་པ་མང་པོ་ཅིག་ཐུག་ཡོད་ཀྱི་རེད། ཨ་རིའི་ཡོད་པའི་བོད་པ་དེ་ཚོ་ཅིག་ག་འདྲ་འདྲ་ཅིག་འདུག་ཨ་ནི་སྤྱིར་བཏང་གི་ཅིག་རྒྱ་གར་དང་མ་འདྲ་བ་ཁྱེད་རང་ཨ་རིའི་ཉམས་མྱོང་གསར་བ་ག་རེ་བྱུང་སོང་། ང་དེ་རྒྱ་གར་ལ་ཡོད་དུས་སྐབས་སུ་ཨ་རི་དེ་ད་དེ་བྲེལ་བ་ཚ་པོ་དཔེ་ཡོད་རེད་གོ་སི་ར། ཨ་ནི་དེ་མོ་ཊ་དེ་ཚོ་ལ་སྐད་ཡོད་མ་རེད་ང་གོ་སི་ད་ནས། དེ་ངས་ཕ་ནི་རྒྱ་གར་ནས་ལ་རྒྱུ་ནང་བཞིན་དེ་ལ་ད་བྲེལ་བ་དེ་འདྲ་ཞིག་ན་ཚོགས་ད་མི་དེ་ལྷོད་ལྷོད་དེ་ངས་ཡང་དེ་བས་འགྲོ་ཤག་ཨ་ནི་ཁོར་ཡུག་དཔེ་གཙང་མ་རེད་ཤག་ཁོར་ཡུག་གཙང་མ་ཡིན་པ་གང་ཞིག་ལ་ཨ་ནི་མཐུན་རྐྱེན་དཔེ་ཡག་པོ་འདུག་ད་སློབ་སྦྱོང་བྱེད་ས་ད་ང་ཚོའི་ཐོག་དང་ཤོས་དེ་ལ་ཨོ་ཧ་ཡོ་ལ་ང་ཚོ་དཀྱིལ་འཁོར་བཞེངས་རེད་བ་དང་པོ་དེ། འོ་དེ་ལ་ད་བུ་མོ་གི་སློབ་གྲྭ་ཆེད་དུ་ཨ་ནི་དེ་དཔེ་ཧང་སང་ཡ་གི་ཡ་མཐུན་རྐྱེན་ཡག་པོ་ད་སོ་སོ་གི་བྱས་པ་ཡིན་ན་མཐུན་རྐྱེན་དཔེ་ཡག་པོ་རུ་སོ་སོ་ད་དེ་ལ་སོ་སོ་འཇོན་གྱི་ཡོད་ན་ཨ་ནི་ཨ་རི་ལ་ག་རེ་ཡིན་ན་འདུག་ལ་བྱ་དེ་ལ། ཡིན་ན་མོ་ཊ་སྐད་ཡོད་རེད་ད། ནི་ཨ་ནི་ཡང་ཁྱོད་ལ་ད་དེ་བྱང་ཆུབ་ཆོས་གླིང་དེ་མོན་གྷོ་དེ་ག་བ་ཡོད་རེད། ཨ་ནི་དེ་ད་མོན་གྷོ་ཆེན་པོ་ཡིན་ས་རེད། ད་རྒྱ་ཆེན་པོ་འདུག་ག་དེ་གཞིས་ཆགས་ད་གཞིས་གྲོང་གང་གི་ཁྲིད་ཡོད་རེད། དེ་ནི་དེ་ད་བྱང་ཆུབ་ཆོས་གླིང་བཙུན་མ་ག་ཚོད་ཙམ་ཡོད། ལགས་སོ། ཨ་ནི་ད་བྱང་ཆུབ་ཆོས་གླིང་ཆགས་ས་དེ་ད་ལྟ་ད་མོན་གྷོ་རེད། ཨ་ནི་ད་རུ་ཁག་འདྲ་བོ་བྱས་ཡིན་ན་གྲོང་སྡེ་གསུམ་པའི་གི་ཁོངས་སུ་གཏོགས་པ་བྱས། ཨ་ནི་དེའི་རྒན་གསོ་ཁང་དང་སྦྱར་སྐྱོར་ཅིག་དེ་འདྲ་ཆགས་ཡོད་ལ། བྱས་ཨ་ནི་ད་བཙུན་དགོན་ལ་ད་ད་ལྟ་བཙུན་མ་ཞེ་དྲག་ད་ཐོག་མ་འདི་ལ་ད་སྐུ་མདུན་གྱི་དུས་སུ་ད་ཨ་ནི་དབུ་འབྱེད་མཛད་སྒོ་གནང་དེ་བྱེད་པའི་སྐབས་སུ་ཨ་ནི་བཙུན་མ་ཞེ་གྲངས་17དེ་འདྲ་ཆགས་ཡོད། ད་ད་ལྟའི་ཆ་ལ་ཨ་ནི་389དེ་འདྲ་ཆགས་ཡོད། ཐོག་ ཐོག་མ་ཐོག་མ་ག་དུས་ཚུགས་པ་རེད། 87ལོ་ལ་སྤྱིར་བཏང་ད་84ཁྱེད་རང་ཐོག་ནས་ད་དེ་འདྲ་ད་ཕྱག་ལས་དབུ་འཛུགས་གནང་བ་ཅིག་རེད་ཤག་དེ་དུས་སྐབས་སུ་ད་སྐུ་མདུན་རིན་པོ་ཆེ་གིས་མོན་གྷོ་གཞིས་ཆགས་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ད་བཙུན་མའི་གི་དགོན་པ་ཅིག་དགོས་ཀྱི་འདུག་ལབ་ནས་སྐུ་མདུན་རང་གི་ཐུགས་སུ་བཀའ་གནང་། སྐབས་དེ་དུས་ཀྱི་ད་གཞིས་འགོ་དང་ཨ་ནི་བུད་མེད་ཚོགས་པའི་ཨ་ནི་སྐུ་མདུན་གྱི་ཨ་ནི་ཅིག་དགོངས་གཞི་དེ་ལམ་སང་ཕྱག་བསྟར་གནང་རྗེས་ཨ་ནི་འདུག་མོན་གྷོ་གཞིས་ཆགས་ཀྱི་ཨ་ནི་ས་ལག་ཅིག་སྒང་དུ་འདུ་ཁང་ཆུང་ཆུང་ཞིག་ཏུ་བྱས། ཨ་ནི་འདི་ལ་གཞིས་ཆགས་ནང་ནས་ད་བུ་མོ་དེ་ཚོ་ཆོས་ལ་གནང་མཁན་ཡོད་ན་ཨ་ནི་འདུག་ད་ཕེབས་ཤོག་ལབ་ནས་ཨ་ནི་བུད་མེད་ཚོགས་པའི་དེ་འདྲས་ད་བསྡུ་རུབ་དུ་མ་སོང་ན་ནང་དེ་འདྲས་བྱེད་ཀྱི་ཡོད་རེད་ཤག་ལ། ཨ་ནི་87ལ་འདི་འདུ་ཁང་འདི་ཚོགས་ཁང་ཆུང་ཆུང་འདི་བཟོ་དུས་སྐུ་མདུན་རིན་པོ་ཆེ་དེ་ལ་སྐུ་དངོས་སུ་ཕེབས། ཨ་ནི་བྱང་ཆུབ་ཆོས་གླིང་ཟེར་མཚན་འདི་སྐུ་མདུན་རིན་པོ་ཆེ་གིས་གནང་། དབུ་འབྱེད་མཛད་སྒོ་གནང་། ཨ་ནི་ཆོས་ལགས་དེ་ཚོ་གྲ་སྒྲིག་བཞེས་འདི་འདྲས་གནང་། ད་དེ་ནས་ཆོས་ལགས་ད་དེང་སང་ད་རིས་སུ་མ་ཆད་པའི་ད་བཙན་བྱོལ་སྤྱི་ཚོགས་དགོན་སྡེ་ཁག་བོད་ནས་གྲྭ་རྒྱུན་དང་དེ་ཚོ་ཅིག་ཆད་དུས་གྲྭ་པ་དང་བཙུན་མ་དཔེ་ཉུང་ཉུང་རེད་འདུག་བ། རྣམ་པ་ཚོ་བྱང་ཆུབ་ཆོས་གླིང་ཨ་ནི་ཅིག་ད་བཙུན་མ་བོད་ནས་ཡོང་མཁན་འདྲ་དེ་འདྲ་ག་ཚོད་སུ་འདུག་དེ་ནས་གལ་སྲིད་ཅིག་བོད་ནས་མེད་པ་ཡིན་ན་ཨ་ནི་ཧི་མ་ལ་ཡའི་ལྗོངས་ཀྱི་ར་འདུག་ཨ་ནི་ག་བ་གང་ནས་ཡོང་གི། དེ་འདྲ་ང་ཚོ་དགོན་པ་ལ་ད་བོད་ནས་སླེབས་རྒྱུ་དེ་དེ་འདྲ་རྒན་པ་མང་ཆེ་བ་རྒན་པ་རེད། ད་འཛིན་གྲྭ་ང་ཚོ་གི་འོག་མ་གཉིས་ནི་དེ་ནི་མ་ཕལ་ཆེར་བོད་པ་ཡོད་མ་རེད། ད་ང་དེ་འདྲ་དབུ་མ་ར། དེ་འོག་ནི་དབུ་མ་གསུམ་པ་དང་གཉིས་པ་ལ་དང་ཨ་ནི་དེ་འདྲ་ཕལ་ཆེར་དང་པོ་ལ་ད་ཏིས་འགྲོ་ཡོད་རེད། དེ་ནི་མ་ད་ཕལ་ཆེར་བོད་ནི་བོད་པ་ཡོད་མ་རེད། ད་ཡང་ཁ་སང་དེ་ག་རེ་ཨ་རི་རང་གི་བོད་པ་དེ་ལ་འཚར་ལོངས་བྱུང་རྒྱུ་ཕ་ལ་ཨ་ནི་གཉིས་ལས་ད་བུ་ཆུང་ཆུང་གཉིས་ལོ་13འདྲ་བོ་ཅིག་ཡིན་ས་རེད། དེ་རེད། གཞན་དག་བོད་ནི་ད་ཕལ་ཆེར་ཡོད་མ་རེད། ནི་ད་ཧི་མ་ཅལ་དང་དེ་ཚོ་མང་པོ་ཡོད་རེད། ཧི་མ་ཅལ་ནང་ནི་ལ་དྭགས་དེ་ཚོ་ཕལ་ཆེར་མང་པོ་རེད། དེ་ནི་འབྲུག་ནས་ཡང་ཨོ་ཙི་ཡོད་རེད། ཨ་ནི་ཁུ་ནུ་དང་དེ་ཚོ་ཁུ་ནུ་ཀ་ཤར་ཨ་ནི་དེ་ཚོ་ནེ་པ་ལི་ཡང་ཡོད་རེད། ད་ནེ་པ་ལི་ཟེར་དུས་བལ་པོ་ཁོང་གི་ ཕ་ཡུལ་ད་དེ་ཅིག་འདྲ་དེ་རྟ་མང་དང་དེ་ཚོ་མང་པོ་ རྟ་མང་དང་དེ་ཚོ་དྲན་གྱི་རེད། གང་ལྟར་ཆོས་དང་རིག་གཞུང་བོད་པ་འབྲེལ་བ་ཡོད་པ་དེ་ཚོ་ཡིན། རྟ་མང་དེ་ཚོ་མང་པོ་ཡོད་རེད། ད་དེ་ནས་ཆོས་ལགས་ད་བྱང་ཆུབ་ཆོས་གླིང་གི་ད་མི་300ཙམ་བཙུན་མ་300ཙམ་ཅིག་ཡོད་པ་ཡིན་ན། ད་ཅིག་ཁང་པ་ད་སྔན་མ་བརྒྱབ་ཚར་བ་ཡིན་ན་ད་ཉིན་རེ་ཉིན་རེ་འཚོ་བ་ར་ཅིག་སྐྱེལ་དགོས་ཀྱི་རེད་བ། དེ་བཙུན་མའི་ཨ་ནི་འཚོ་བ་ར་དེ་ཚོ་ཅིག་འཚོ་དོད་དེ་ག་བ་ནས་ཡོང་གི་རེད། དགོན་པ་ར་གྲྭ་ཚང་དེ་ཚོ་ཞིང་ཁ་ར་དེ་འདུག་ག་ས་ཆ་ཁྱེད་རང་ཚོ་ཞིང་ཁ་ར་དེ་ཡོད་རེད་ཡོད་མ་རེད། འཚོ་བ་དེ་ག་འདྲ་ཅིག་ཡོད་རེད། ཨ་ནི་ཞིང་ཁ་ཡོད་མ་རེད་ལ་ང་ཚོ། ཨ་ནི་ད་ཅིག་ང་ཚོ་གཙོ་གཙོ་དེ་ད་བཙུན་མ་རང་གི་ངོས་ནས་ཨ་ནི་ད་སྔ་དགོང་ཞབས་རིམ་སྒྲུབ་ཡ་དེ་གི་ཨ་ནི་ཅིག་ད་མོན་གྷོ་གཞིས་ཆགས་དེ་ཨ་ནི་གཞི་རྒྱ་ཆེན་པོ་ཅིག་སོང་ཙང་ད་ཕར་ཚུར་གཉིས་ཀ་ལོ་ད་གཅིག་པའི་གཉིས་རོགས་རོགས་བྱས། ང་ཚོ་གི་ཞབས་རིམ་སྒྲུབ་ཁོ་ན་ཚོས་ད་ཅིག་ཨ་ནི་དེ་འདྲས་ད་ཅིག་ཡ་དགོན་པ་ལ་བསྙེན་བཀུར་ཞུ་ཡ་ལ་སོགས་པ་བྱས། གཙོ་ཅིག་དེ་འདྲས་བྱས། ཨ་ནི་ད་སྔོན་མ་ད་སྔོན་མ་དགོན་པ་དང་པོ་ཆགས་དུས་ཐོག་ནས་བྱས་ད་འཇར་མ་ནི་ལ་ཧམ་བག་ཆོས་ཚོགས་ལ་ཡ་ཅིག་སྔོན་མ་ཁོ་ན་ཚོས་ད་ཅིག་བརྒྱ་ཆ་ཁ་ཤས་ཅིག་ཏུ་བཏང་གནང་དགོས་རེད་ལ་སྔོན་མ་སྔོན་མ། ཨ་ནི་འདི་ནས་ད་ཕྱིས་སུ་ད་ང་རང་ཚོ་ཅིག་ད་ག་ས་གུ་ལ་འདི་འདྲས་ད་ཅིག་རེ་བ་འདྲ་བོ་ཞུས། ཚོགས་པ་ཡིན་ན་རེད། ད་མི་སྒེར་བ་ཡིན་ན་རེད། ད་ཅིག་ཨ་ནི་ད་མི་རིགས་དང་ཅིག་རྒྱལ་ཁབ་རིས་སུ་མ་ཆད་པ་ད་ག་ས་གུ་ལ་ཅིག་ཏུ་ཨེ་འདྲས་ཞུས། ད་དོ་ཨ་ནས་ཅིག་ད་ག་ལ་གང་འཚམ་ཅིག་ཨེ་འདྲས་གནང་དགོས་རེད་ལ། དེ་བྱས་ཨ་ནི་ད་བཙུན་དགོན་རང་ལ་ཅིག་གདན་ས་གྲྭ་ཚང་གི་ནང་བཞིན་ཅིག་ད་ཚོང་ཁང་དང་ཟ་ཁང་ཨ་ནི་མགྲོན་ཁང་ལ་སོགས་པའི་ད་ཅིག་ཕྱི་ལོགས་ནས་དེ་འདྲའི་སྐྱེལ་དགོས་ཀྱི་མེད་དུས་ནང་ལོགས་ལ་ང་ཚོས་ད་དེང་སང་ཟ་ཁང་ཆུང་ཆུང་བྱས། དེ་ནང་ལོགས་ད་གཙོ་བོ་ཅིག་རྩམ་པ་བཙོང་དགོས་རེད་ལ་ང་ཚོས། དེའི་རྩམ་པ་དེ་ཡང་ད་བཙུན་མ་རང་གི་ནི་གྲོ་འཁྲུ་ཡ་ལ་སོགས་པ་འཐག་ཡ་དང་ཚོང་ཡ་ཆ་ཚང་འདུག་བྱས། དེ་ནས་རྩིས་བྱས། གཙོ་བོ་དེ་ད་ང་ཚོའི་ཞབས་རིམ་དེ་འདྲས་བྱས། ཅིག་ད་གཟའ་ལྷག་པ་དང་པ་སངས་ལ་ནི་སྔ་དགོང་གཉིས་ལ་ཆུ་ཚོད་2 2ཅིག་ད་འདུག་ཞབས་རིམ་སྒྲུབ། ནམ་ཞག་རྒྱུན་དུ་ཆུ་ཚོད་1དང་ཕྱེད་ཀ། ཨ་ནི་གཟའ་ཟླ་བ་མ་ཡིན་པ་ག་དུས་ཡིན་ན་ད་ང་ཚོས་ཅིག་ད་འདས་པ་དང་ཨ་ནི་གསོན་པོ་ཅིག་ད་ག་རེ་ཡིན་ན་ལས་ཞབས་རིམ་ཆ་ཚང་དུ་ཅིག་ད་ཆེ་ཆུང་མེད། ད་ཆོས་ལུགས་ཅིག་དབྱེ་བ་མེད་པ་ཆ་ཚང་ཅིག་ཏུ་སྒྲུབ་བྱས། འདི་འདྲའི་རོ་བྱས་ད་ཅིག་ག་ས་ཁོ་ནས་འདི་འདྲ་བྱས་ནས་འདི་འདྲ་ཞུ་མིག་ཅིག་གཙོ་བོ་འཚོ་བའི་མ་བརྟེན་ཟེར་ཡ་རོ་དང་ད་ཡང་ཅིག་འདི་འདྲ་ཅིག་དགོན་པ་གི་དགོང་དག་ཟེར་ཡ་རོ་དེ་འདྲའི་འདྲའི་གལ་གོ་ཅིག་ཡོད་མ་རེད་ལ། ལའོ། ཨ་ནི་ཅིག་ད་བཞུགས་ཤག་ལ་སོགས་པ་ཚོགས་སོགས་དང་དེ་ཚོ་ཡིན་ན་ནི་ཅིག་ད་ག་དུས་ཡིན་ན་ད་ས་ཆའི་རྩིས་གཞི་དེ་བཙུན་དགོན་བྱང་ཆུབ་ཆོས་གླིང་ལ་དམིགས་སུ་བཀར་ནས་དེ་འདྲའི་གལ་མེད་དུས་ད་ཅིག་རྒན་གསོ་ཁང་དང་ཐོག་ག་ས་གོ་ལ་ཅིག་ཞུས། ད་ཡ་ དབུས་གཞུང་ལ་ཞུས། དེ་འདྲ་བྱས་ས་ཆ་རག། ས་ཆ་རག་དུས་ཡང་དེ་སྒང་ལ་ཡང་ད་མགྲོན་མགྲོན་ཅིག་འདུག་ག་སོགས་ལ་ཏིས་ཏིས་ཞུས། གཙོ་བོ་གཙོ་དེ་ད་ག་རེ་ཡིན་ན་ད་རོགས་སྐྱོར་གནང་མཁན་ཆ་ཚང་ལ་འདུག་ད་ཨ་ནི་གར་དུ་ཞུས་ད་སློང་བརྒྱབ་ནས་རང་དེ་འདྲ་ད་འདྲ་གྲུབ་སྐྱོར་བྱས་ནས་ཡིན་དུས་ད་ཅིག་བཞུགས་ཤག་ལ་སོགས་པ་དང་དེ་འདྲ་ད་ཨོ་སི་རོ་རེད་ལ། ཨ་ནི་ད་ལྟ་ད་འཇར་མ་ནི་གི་ཅིག་ཟེར་གི་འདུག་ད་རོགས་རམ་ཚོགས་པ་དེ་ཡོད་པས། དེ་མེད་པ་ཡིན་ན་ནི་ད་གཞན་པ་ཕྱི་རྒྱལ་གི་ཅིག་རོགས་སྐྱོར་ཚོགས་པ་དེ་འདྲ་ཡོད་པས། དེ་འདྲ་དམིགས་བསལ་གྱི་རོགས་སྐྱོར་ཚོགས་པ་དེ་འདྲ་ཡོད་མ་རེད་ལ། འཇར་མ་ནི་གི་དེ་ཡང་ད་དཔེ་བརྒྱ་ཆ་དཔེ་ཉུང་ཉུང་ཅིག་རེད་ལ། ད་སྔོན་མ་སྔོན་མ་ད་ལོ་མང་པོའི་སྔོན་ནས་དེ་འདྲ་བྱས་ཡིན་ན་ད་དེང་སང་ཅིག་གནང་ད་གནང་སྐོར་དེ་ལས་བརྒྱ་ཆ་དཔེ་ཉུང་ཉུང་བྱས། ཨ་ནི་ཡང་ད་དམིགས་བསལ་གྱི་ད་ན་ནིང་ད་ལོ་ད་དུང་ང་ཚོ་ནད་ཡམས་ཀྱི་རྗེས་ནས་ད་ཨོ་སི་ཀྲུ་ལི་ཡ་དུ་བ་ཅིག་སྔོན་མ་ཁོ་རང་ཚོ་ཅིག་ཅ་དངོས་བསྡུ་རུབ་དེ་བོད་ལ་བཏང་ཐུབ་ཀྱི་ཡོད་བྱས། ཕྱིས་སུ་ད་བོད་ལ་བཏང་ཡ་འདི་དགོས་ངེས་འཕྲད་དུས་ད་འདི་ད་ལྟ་ང་ཚོའི་གི་དགོན་པ་ལ་གཞི་ནས་ཅིག་ད་འབྲེལ་བ་ཅིག་བྱ་དགོས་རེད་ལ། གཞི་ནས་ཤོར་ནས་གི་འདི་འདྲ་ད་བཙུན་མ་རང་གི་འདུག་སེ་སྐུ་ལས་སྐྱོན་འདྲ་གནང་རྒྱུ། ད་ཁྱོད་ལ་ད་རྣམ་པ་ཚོ་སྤྱི་ཟླ་3པ་ནས་ནས་ཅིག་ད་ཕེབས་ཨ་རི་ས་ཆ་བཅུ་གྲངས་ཅིག་ཕེབས་ཚར་ཤག། ཨ་ནི་ད་ལྟ་ཅིག་ད་ས་ཆ་མང་པོ་ཅིག་སྐོར་སྐྱོད་ཕེབས་ཀྱི་ཡོད་རེད། ཕེབས་ཡ་འདི་སོ་སོ་སྒེར་གྱི་དོན་དག་ནི་གལ་ཡིན་གྱི་མ་རེད་བསམ་གྱི་འདུག། རྣམ་པ་ཚོ་ལྷག་པར་དུ་སྤྲོ་འཆམ་པ་ཕེབས་པ་ཡིན་གྱི་མ་རེད་བསམ་གྱི་འདུག། ད་ཁྱེད་རང་ཅིག་ད་ལྟ་གོང་དེ་འཛིན་གྲྭ་དེ་དབུ་མ་སླེབས་བསྡད་ཡོད་གསུང་གི་འདུག། ཅིག་འདི་འདྲ་ད་གྲྭ་ཚང་གི་དོན་དག་འདུག་ཅིག་དགོན་པའི་དོན་དག་ཕེབས་འོ་དེ་སྒེར་གྱི་བསླབ་པ་སློབ་གཉེར་བར་ཆད་ག་ཚོད་ཙམ་ཡོང་གི་འདུག། དེ་དག་ཨོ་ཙི་མང་པོ་སླེབས་ཀྱི་རེད། ག་ཞིག་ནས་ང་ཚོ་བདུན་ཕྲག་གཅིག་ད་སློབ་ཚན་ལ་འགྲོ་མ་ཐུབ་ཡིན་ན་ར། ཨ་ནི་འདི་རྗེས་མ་ང་ཚོ་སློབ་ཚན་ཚོགས་དུས་སྐབས་སུ་ད་སོ་སོ་ལ་མ་ཤེས་མང་པོ་རོ་སླེབས་ཀྱི་རེད་དྲང་པོ་བཤད་ན། ཨ་ནི་དེ་འདྲ་ང་ཚོ་ད་སྐོར་སྐྱོད་ཆོག་གི་མ་རེད། ཨ་ནི་ཕར་ལ་སྦྱང་དུས་སྐབས་སུ་སློབ་ཚན་ཏག་ཏག་འགྲོ་ཆོག་ད་འགྲོ་ཐུབ་ཀྱི་མ་རེད། ཕར་ལ་དང་པོ་ཏིས་གྲ་སྒྲིག་བྱེད་དགོས་ར། དེ་ལ་མ་ཡོང་བ་ལ་དེ་དུས་སྐབས་སུ་ཨོ་ཙི་མང་པོ་ད། ལོ་ད་ཕན་ཆད་ལོ་གཉིས་འགྲོ་ཡིན་གྱི་རེད། ཕན་ཆད་མ་བལྟ་ན། ཨ་ནི་དེ་མ་བལྟ་ན་སོ་སོ་ལ་ད་མང་པོ་ཅིག་ད་འདི་ད་ཆགས་ཀྱི་རེད། ཡིན་ནའི་ད་དེ་དམིགས་བསལ་མཁན་སོ་སོ་སྒེར་ལ་མཁན་མི་འདུག། ཡིན་ནའི་དགོན་པ་གི་ད་ཆེད་དུ་འགྲོ་དགོས་ཡིན་ན། ཨ་ནི་སོ་སོ་དེ་དཔེ་ཆ་དེ་ཞར་ཞོར་དུ་བལྟ་ན་མཁན་རྗེས་མ་ཡང་ལྟ་ཆོག་གི་རེད་བསམ་ཡས་འདྲ་བསྡད་ཀྱི་འདུག། ད་དབུ་མ་གི་རྗེས་ནས་ཁྱེད་རང་ག་རེ་ལྟ་དགོས་རེད་ད། མཛོད། ད་དེ་ནས་དགེ་བཤེས་མ་ཁྱེད་རང་ད་དགེ་བཤེས་མ་ཐོན་ཚར་རེད། དགེ་བཤེས་མ་དེ་སྤྱིར་བཏང་དགེ་བཤེས་མ་གི་དེ་སློབ་སྦྱོང་བྱེད་པ་ནི་ལོ་ག་ཚོད་ཙམ་བྱེད་དགོས་རེད། ཨ་ནི་ཁྱེད་རང་དགེ་བཤེས་མ་ག་དུས་ཐོན་པ་རེད། 2016ལ་འདུག་ཐོན་བྱས། ད་དེའི་ནང་ལོགས་ལ་ད་ཅིག་ལོ་ཚད་རེད་དེ། ད་འཛིན་གྲྭ་ཁ་ཐུག་ཁ་ཐུག་ཕེབས་ཐུབ་ཡིན་ན་ནི་ལོ་17་18ཅིག་ད་སོ་སོ་རང་ཉིད་ཀྱི་བཙུན་དགོན་ལ་དེ་བྱས། དེ་ནས་ད་དཔེ་ཀློག་རྒྱག་ཡག་གི་དུས་ཚོད་དེ་ནི་ལོ་4བྱས། དེའི་རྗེས་ལ་ང་ལོ་གཅིག་འདུག་ད་རྒྱུད་སྟོད་ཀྱི་དགེ་བཤེས་རྣམ་པའི་མཉམ་དུ་དེ་བྱས། དེ་གྲུབ་ནས་ཡང་ལོ་3བཙུན་དགོན་རང་ཉིད་ལ་མར་ཡང་འདུག་སེ་རྒྱག་འདུག་སེ་བྱས། བསྡོམས་ནས་ལོ་26་27ཅིག་ད་ཆ་ཚང་གྲུབ་པ་ལ་དེ་འདྲ་ཅིག་དགོས་རེད། ད་དེ་ནས་ཁྱོད་ལ་ད་ཁོ་རང་རྣམ་པ་ཚོ་ཅིག་དགེ་བཤེས་མ་ཐོན་དེ་འདྲ་བྱེད་དུས། ཁྱེད་རང་ཚོ་ལོ་ཆུང་བ་དེ་ཚོ་ཅིག་ད་མུ་མཐུད་ནས་སློབ་སྦྱོང་བྱེད་ཡར་འདི། ཨོ་ད་དགེ་བཤེས་མ་ཐོན་ཐུབ་ཀྱི་འདུག་བསམ་བྱས་ཚེ་སེམས་ཤུགས་ར་མ་སོང་ན་ག་ཚོད་ཙམ་འཕར་གྱི་འདུག། དེ་ནས་ཅིག་དགེ་བཤེས་མ་ཟེར་ད་འདི་འདྲ་མཚན་རྟགས་ཅིག་བཞེས་ཡ་ཡོད་པ་འདི་གི་ཅིག་ཕན་ཐོགས་ག་ཚོད་ཙམ་ཡོང་གི་འདུག། དེ་འདྲ་དེ་དགེ་བཤེས་མ་བཏང་ཡས་འདི་ཚོ་ད་ང་ཚོ་གོ་སྐབས་དེ་བྱུང་ན་ག་རེ་ཚོ་ག་རེ་ལབ་ན་ང་ཚོ་ད་སྔ་ལས་ཅིག་སྦྱངས་ཚར་ཡོད་རེད་བ། ཨ་ནི་དེ་འདྲ་དགེ་བཤེས་མ་དེ་ཚོ་དེ་འདྲ་ལོ་4འགྲོ་ཡས་དེ་བསྐྱར་གསོ་བྱས་རེད་ཚང་མ། ཨ་ནི་དེ་བསྐྱར་གསོ་བྱེད་དུས་སྐབས་སུ་སྔ་མ་ང་ཚོ་ཅིག་སྦྱངས་ཚར་རེད་བ། ད་ཕར་ཕྱིན་དང་དབུ་མ་དང་དེ་རྣམ་འགྲེལ་དང་ཚང་མ་ཅིག་ལྟ་ཚར་བའི་གཞུག་ལ་ནི་ཡང་བསྐྱར་ཅིག་ལྟ་ན་དེ་སོ་སོ་ལ་དཔེ་ཕན་ཐོགས་ཡོད་རེད། ད་སྔ་མ་ཅིག་ལྟ་ཚར་བའི་ཡང་བསྐྱར་ཅིག་ལྟ་ན་འོ་དེ་དཔེ། ད་སོ་སོ་མ་ཤེས་རྒྱུ་དང་ཡང་བསྐྱར་ཅིག་ཤེས་ཀྱི་རེད། སྔ་མ་ཤེས་ཚར་རྒྱུ་དེ་ཚོ་དྲན་པ་བྱས་པ་ཡིན་ན་ཡང་བསྐྱར་དེ་སླར་གསོ་ཅིག་བྱས་ར། འོ་དེ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག། ནི་ད་དེ་དེ་འདྲ་དེ་མཚན་རྟགས་དེ་ད་ཇི་ལྟར་ནི་ང་ཚོ་ལ་དམིགས་བསལ་གྱི་མཁན་དེ་ག་རེ་མཚན་རྟགས་འགྲོ་དམིགས་བསལ་གྱི་དེ་ཡོད་ནི་དམིགས་བསལ་གྱི་རག་ཡ་ཁྱོན་ཡོད་མ་རེད། ད་ལས་ཀ་འགྲོ་དང་དེ་འདྲའི་ད་ཡང་དགོན་པ་ཕྱི་ལོགས་ལ་ཡང་སུ་ལས་ཀ་འགྲོ་འགྲོ་བ་ཡིན་ན་དེ་དམིགས་བསལ་ཕན་ཐོགས་ཡོད་རེད་བསམ་གྱི་འདུག། ཤེས་ན་དགོན་པ་ནང་ལོགས་ལ་དམིགས་བསལ་གྱི་དེ། ཁྱེད་ཚོར་གྱི་མི་འདུག་ང་རང་། ད་འདི་ནས་མི་གདན་ས་ཁག་གི་དེ་ཚོ་ཅིག་ད་འཇང་དགུན་ཆོས་སུ་ར་དེ་འདྲ་ཚོགས་བྱས་ད་གདན་ས་ཚང་མས་ནི་གྲྭ་པ་མཉམ་དུ་ད་རྣམ་འགྲེལ་རྩོད་ཡ་ར་དེ་འདྲ་ད་ཡོང་གི་འདུག། ནི་བཙུན་དགོན་དེ་ཚོ་འཇང་དགུན་ཆོས་ཕེབས་ཀྱི་ཡོད་རེད། ཕེབས། དཔེར་ན་ད་དཔེ་གྲྭ་པ་དང་མཉམ་དུ་འདྲ་རྩོད་པ་འདྲ་འདྲ་རྩོད་ཀྱི་ཡོད་རེད། ལོགས་ཀ་རྩོད་ཀྱི་ཡོད་རེད། དེ་ད་ང་ཚོ་ད་བཙུན་མ་དེ་འདྲ་དགོན་པ་ད། ཆོས་འབོ་ཁག་མང་པོ་ཡོད་རེད། དེ་འདྲ་རྡ་རམ་ས་ལ་ཡིན་ན་སྒྲོལ་མ་གླིང་དང་དགའ་ལྡན་ཆོས་གླིང་དང་འཇང་ཆོས་གླིང་འདི་ཚོ་ད་ཆེ་རེད། དེ་ནི་ནེ་པ་གླིང་ལ་དེ་འདྲ་ཀོ་པན་དགོན་པ་དེ་དཔེ་ཆེན་པོ་ར། ཨ་ནི་ང་རང་ཚོ་ཆེ། ཨ་ནི་དེ་འདྲ་དགོན་པ་ཆུང་ཆུང་དེ་ནས་མང་པོ་ཡོད་རེད། ད་ ད་འདི་ཚང་མ་ནི་བསྡོམས་ནི་ད་ཟླ་བ་གཅིག་ཚོགས་ར། ཟླ་བ་གཅིག་ཙམ་འགྲོ་ད་ལོ་རྟག་པར་ཚོགས་ཀྱི་རེད། སྔ་མ་ཡིན་ན་ད་དགོན་པ་ང་ཚོ་དགོན་པ་ཆེ་དེ་ཚོ་བང་རིམ་བཞིན་འགྲོ་གི་འདུག་ཨ་ནི་ཕྱིས་སུ་དེ་འདྲ་དེ་རྡོ་རྗེ་གདན་ལ་དེ་འདྲ་རྒྱལ་བ་ཀརྨ་པ་གི་དེ་འདྲ་གསུང་ཆོས་གནང་ས་ཆེན་པོ་ཞིག་ད་དེ་ལ་ཚོགས་ཡ་འགྲོ་བྱས་ས་ལོ་གསུམ་ཙམ་ལ་ཚོགས་ཚར་རེད། ཨ་ནི་ད་ལོ་ཡང་འདི་ཚོགས་ད་ལོ་ལོ་འདི་ཚོགས་ཡིན་ན་ཧ་མ་སོང་དེ་འདྲ་ང་འོ་དེ་ཡོད་རེད། ཨ་ནི་རྩོད་པ་འདི་ཚོ་དྲི་བ་ནང་བཞིན་བཏང་གི་རེད། ད་ང་ཚོ་གི་ཡ་དཔེ་ཁ་ཤས་དཔེ་ང་རེ་མ་ཡོད་རེད་ད་དཔེ། རེད་ཨ། ཨ་ནི་རྩོད་པ་ཚོའི་དཔེ་མཁས་པོ་ཡོད་པ་རེད་ཟེར་ངས་མ་ནས་བོད་ལ་འདུག་བ། ང་ཚོ་འདི་རེད་ད། འགོ་ཚུགས་པ་ནས་ཕྱིན་ནས་གཞུག་བར་དུ་ད་དེ་འདྲའི་ཉོབ་སྣང་དམིགས་བསལ་གང་ཡོད་མ་རེད་ད། དེ་ངེས་པ་ཡིན་ལོག་མིན་ལོག་དེ་ཨ་ནི་བླ་མ་མཁས་ཨ་ནི་དེ་ཟེར་བ་རེད་ཟེར་མཚན་ཉིད་དེ་ཅི་ཡོད་རེད་བ། ད་དེ་ནས་ཁྱེད་ལ་ད་ཅིག་ད་བོད་པ་གཅིག་པོ་ཡིན་གྱི་མ་རེད། འཛམ་གླིང་གི་ག་ས་ག་འཛམ་གླིང་གི་སྤྱི་ཚོགས་དང་འགྲོ་བ་མིའི་སྤྱི་ཚོགས་ནང་ལ་ཅིག་ཕོ་མོ་འདྲ་མཉམ་མེད་པ་དང་ཕོ་མོ་གི་ཆེ་མཐོང་དེ་འདྲ་མཉམ་མེད་པ་དེ་གཅིག་པ་རེད། བོད་པའི་སྤྱི་ཚོགས་ནང་དེ་ཏན་ཏན་དེ་ཡོད་རེད་བསམ་གྱི་འདུག་ད་རྣམ་པ་ཚོ་ཨ་ནི་ཅིག་དགེ་བཤེས་མ་ཐོན་པ་ཡིན་ནའི་ཅིག་གྲྭ་པ་ནང་བཞིན་གྱི་ཅིག་སྤྱི་ཚོགས་ཀྱི་ངོས་ནས་དགེ་བཤེས་ཐོན་དགེ་བཤེས་ལྷ་རམས་པ་ཡིན་ན་རེད། ལྷ་རམས་དགེ་བཤེས་མ་ཡིན་ན་རེད། དེ་སློབ་སྦྱོང་འདྲ་མཉམ་ཐོན་པ་ཡིན་ན་མཐོང་དེ་སྤྱི་ཚོགས་ཀྱི་ངོས་ནས་ཅིག་འདྲ་མཉམ་ར་ཅིག་ཡོང་གི་འདུག་གས། ད་སྤྱི་བཏང་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཅིག་གནས་ཀྱི་འདྲ་མ་འདྲ་ཅིག་ཡོད་དུས་ད་ཅིག་ད་དགེ་བཤེས་ལབ་དེ་མཐོང་དགོས་པའི་གི་ཨ་ནི་རྒྱུ་མཚན་དང་དགེ་བཤེས་ལབ་དེ་གནས་ཚད་ག་འདྲས་བྱས་ནས་དགེ་བཤེས་ཆགས་ཀྱི་ཡོད་མེད། དེའི་གི་དགེ་བཤེས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་ཅིག་ལྟ་དགོས་ཡག་གི་ཕྱག་དཔེ་དེ་ཚོ་ག་འདྲས་གཟིགས་ནས་ཆགས་ཀྱི་ཡོད་མེད་དེ་ཚོ་ཆ་ཚང་མཁྱེན་པའི་ཐོག་ནས་ད་སྤྱི་ཚོགས་སྒང་ལོགས་ལ་དེ་འདྲས་བྱེད་མཁན་ལ་ད་ཚ་ཞིག་ལྟ་སྟངས་ཡག་པོ་འདུག་དྲན་གྱི་འདུག་ལ། ད་ཡིན་ན་འདི་བར་ལ་ད་རབ་འབྲིང་མང་པོ་ཅིག་ཡོད་རེད། ཁ་ཅིག་ད་ཨ་ནི། དངོས་གནས་ཀྱི་གནས་སྟངས་འདི་ཞེ་དྲག་མགོ་མ་ཚོས་པ་བྱས་ད་ཅིག་དགེ་བཤེས་ལབ་དེ་གི་ཨ་ནི་ཅིག་ད་མཚན་ཟེར་ན་མི་འདུག་ཨ་ནི་མིང་འདི་ལ་ཅིག་འོ་ཅིག་དེ་འདྲའི་བྱེད་ཀྱིན་འདུག་ལ། ཡང་ཅིག་ད་དེ་འདྲའི་ད་ཕར་ཚུར་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ལ། ཡིན་ན་འདི་ད་སྤྱིའི་ཆ་ནས་ད་ཡག་ཐག་ཆོད་ག་བ་ལ་འགྲོ་ན་ལ་ད་ཅིག་སྐུ་ཞབས་འདྲ་མཉམ་གྱི་དེ་འདྲའི་བྱས་ནས་ཅིག་གནང་དུས་དེའི་ཐོག་ལ་གལ་དགོས་ཅི་འདྲ་མི་འདུག་ལ། ཡག་པོ་དཔེ་འདུག་ལ། འདི་དམིགས་བསལ་གྱི་ད་ཅིག་དགེ་བཤེས་ལགས་དེ་སྐུ་མདུན་རིན་པོ་ཆེ་རང་གི་ད་བཙན་བྱོལ་ནང་ལོགས་ལ་ཨ་ནི་དུས་ད་གསར་གཏོད་ཟེར་ན་མི་འདུག་དེ་འདྲའི་གནང་རྒྱུ་ཡིན་དུས་ཨ་ནི་དམིགས་བསལ་གྱི་ཁོ་རང་ད་ཅིག་རྩ་བའི་བླ་མའི་གི་ཨ་ནི་ཐུགས་བསྐྱེད་ཀྱི་སྨོན་ལམ་དང་དེ་འདྲའི་ཐོག་ནས་ཡང་ཅིག་ད་ཨ་ནི་སྤྱི་ཚོགས་འདི་ནང་ལ་དམིགས་བསལ་གྱི་བྱིན་རླབས་དང་ཨ་ནི་ཅིག་མཐོང་ཡོད་རྒྱུ་རོགས་ཅིག་དེ་འདྲ་ཡོང་གི་འདུག་ད་དེ་ད་གིན་གོང་དུ་རྣམ་པ་ཚོ་ཨ་ནི་མཁན་པོ་དེ་གདན་ས་ཁག་ནས་ཕེབས་ཀྱི་ཡོད་ཟེར་དེ་འདྲ་སོང་། ད་མ་འོངས་པ་ཅིག་གདན་ས་ཁག་ནས་ཕེབས་མ་དགོས་ཅིག་བཙུན་དགོན་རང་གི་མཁན་པོ་ར་དེ་འདྲ་ཅིག་ཕེབས་ཐུབ་ཡ་དེ་འདྲ་ཅིག་ག་དུས་སུ་ཡོང་གི་རེད། གལ་སྲིད་ཨ་ནི་དགོན་པ་རང་ནས་ཅིག་ཡོང་པ་ཡིན་ན་མཁན་མོ་རང་ཅིག་ཕེབས་ཐུབ་པ་ཡིན་ན་ཅིག་ཡང་བཙུན་མ་ཚོ་ལ་བསླབ་པ་སློབ་གཉེར་གྱི་ཐོག་ཁྱད་པར་ཅིག་འགྲོ་གི་རེད་པས། ད་དེ་འདྲ་པོ་ད་ང་ཚོ་ཚང་ཁ་ལོ་ད་དེ་དགོན་པ་ལ་དེ་མཁན་པོ་རྐྱང་རྐྱང་སླེབས་རྒྱུ་རེད་ར། ཨ་ནི་དགོན་པ་གཞན་དག་ལ་ཨ་ནི་མཁན་མོ་ཡོད་རེད་ལས་ལས་འདུག་ནི་ང་དམིགས་སུ་མཐོང་མ་སོང་ར། དེ་འདྲ་དེ་བཀའ་བརྒྱུད་དང་དེ་ཚོ་ལ་མཁན་མོ་ཕལ་ཆེར་ཡོད་ས་རེད། ཨ་ནི་ང་ཚོ་དེ་འདྲ་མཁན་མོ་དེ་དེ་འདྲ་ང་ཡག་པོ་གོ་ཚུལ་མ་སོང་དེ་འདྲ། ང་རང་དེ་མ་འོངས་པའི་ཆ་ག་འདྲ་ཆགས་འོས་མེད་དང་ནི། རྒན་རྣམ་པ་ཚོ་ད་ང་རང་ཚོ་ལ་ད་དེ་བྱས་ན་ཡག་པོ་འདུག་ལབ་གསུང་གི་རེད་དེ་ནས་དེ་འདྲ་དེ་ང་རང་ཧ་མ་སོང་ཡག་པོ། ལགས་སོ། དེ་ནས་ཁྱེད་ལ་ད་འདི་ནས་ད་ང་ཚོ་སྐར་མ་གཅིག་འདུག་ད་ཝ་ཤིང་ཊོན་ནས་ཉི་མ་ག་ཚོད་བཞུགས་ཀྱི་ཡོད། དེ་ནས་ཝ་ཤིང་ཊོན་ནས་ག་བ་ག་བ་ཕེབས་ཡོད། ཨ་ནི་ད་ཨ་རི་ད་ཁྱོན་བསྡོམས་ས་ཆ་ག་ནས་ས་ཆ་ག་ཚོད་སུ་ཕེབས་རྩིས་ཡོད། ལགས་སོ། ད་ང་ཚོ་འདི་ནས་སང་ཉིན་གནངས་ཉིན་ཀ་ད་ང་ཚོ་དུས་བབ་མི་ནི་སོ་ཊ་ལ་འགྲོ་ཡར་བྱས། དུས་ད་ང་ཚོ་དམིགས་བསལ་གྱི་ད་ང་ཚོ་ད་ལོའི་སྐོར་སྐྱོད་འདི་ནང་ལོགས་ལ་ཨ་ནི་ས་ཆ་ད་གང་ཙམ་ཅིག་སྐོར་ཐུབ་ཡག་གི་དེ་འདྲའི་དམིགས་བསལ་གྱི་འཆར་གཞི་གང་ཡང་མེད་ལ། ཡིན་དུས་ད་ཅིག་ང་ཚོ་སྤྱི་ཟླ་དང་པོ་བར་དུ་ལ་ད་སང་ཉིན་དེ་ནས་ཕར་ང་ཚོ་མི་ནི་སོ་ཊ་ལ་བཅར། ཨ་ནི་དེའི་རྗེས་ནས་ད་དེ་ནས་ང་ཚོ་ལ་ཅིག་ད་འབྲེལ་བ་ཞུ་དུས་ཨ་ནི་ཕྱག་རོགས་གནང་མཁན་ག་ནས་བྱུང་ཡིན་ན་དེ་ནས་དེ་བྱས་བྱས་ཨ་ནི་ང་ཚོ་སྤྱི་ཟླ་དང་པོ་བར་དུ་ཨ་ནི་ད་ཨ་རི་ནང་ལོགས་ལ་སྐོར་སྐྱོད་དེ་བྱས། དེ་ནས་ཕར་ལོག་འགྲོ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས་དང་བཙུན་མ་ཀུན་དགའ་ཆོས་མཚོ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།